བཙན་བྱོལ་གྱི་སྒྲིག་འཛུགས་དང་བོད་མི་མང་གིས་དཀའ་ངལ་ཡོད་པའི་སྐབས་དེ་དཀའ་ལས་བརྒྱབ་བྱས་གྲུབ་འབྲས་དངོས་གནས་རྒྱལ་ཁབ་མང་པོས་གྲུབ་འབྲས་ཐོན་མ་ཐུབ་པའི་ ནས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བཙོག་བཙོག་བཟོས་བཞག་ཡོད་དེ་མར་གཏོར་མཁན་གྱི་མི་རབས་གཅིག་ང་ཚོ་རྩ་བ་ཉིད་ནས་མ་བརྗེད་ཡ་གི་དམ་བཅའ་བརྟན་པོ་གཅིག་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཀམ་པུ་ཊར་ཟེར་མཁན་དེ་དེའི་སྒང་ལ་ཁྱོན་ནས་ཡོད་ཡོད་མ་རེད། ཊེབ་རིགས་གོ་ཐོས་འདྲ་ཡོད་རེད། ད་ཊེབ་གཏོང་དགོས་རེད། ཊེབ་རྒྱབ་རྒྱབ་རྒྱབ་དེ་ད་རུང་རྒྱབ་ཚར་བྱས་ལ་ཅིག་མང་ན་ད་ག་ཚོད་ཡང་ཡང་བསྐྱར་དུ་ཡང་། ང་ཚོའི་ལས་བྱེད་ཚོ་གི་ཕྱག་ལས་གནང་ཡ་དེ་དངོས་གནས་དྲང་གནས་མ་དྲང་ཅིག་དང་རྒྱབ་མདུན་ངོ་ལྐོག་ཡོད་པ་ཅིག་དང་དངོས་གནས་དྲང་གནས་ཀྱི་འདི་གནང་བ་ཡིན་པ་ཡིན་ན་མི་མང་གི་ཡིད་ཆེས་བརླག་ཡ་ཉེན་ཁ་ཆེན་པོ་རེད་བསམ་འདུག་འདི་བརླག་ཡིན་ན་ཐབས་སྐྱོ་པོ་ཞིག་ མིང་མ་ཤེས་ན་ག་འདྲས་བྱེད་དགོས་བྱས་བྱས་ང་ཚོས་གོ་བསྡུར་བྱས་བྱས་འོས་བསྡུ་བྱས་པའི་སྐབས་ལ་སྤྱི་འཐུས་འོས་བསྡུ་བྱས་པའི་མཚོན་རྟགས་བྱོས་པ་ད། མཚོན་རྟགས་འདི་མིང་མ་ཤེས་མེད་ནས་མཚོན་རྟགས་འདི་བལྟས་ནས་བླུག་ཡ་ལས་བཟོས་པ་ཅིག་ད་འདི་བྱེད་དུས་གསར་གཏོད་རུ་ཆགས་པ་རེད། དེ་དུས་ང་ཚོ་ག་ནི་ད་ད་ལྟ་བར་དུ་མུ་མཐུད་འགྲོ་བསྡད་འདུག་བ། དེ་ཡང་ རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རེས་2024ཟླ་བ་6པའི་ཚེས་12རེས་གཟའ་ལྷག་པའི་གི་ཉིན་འདི་རེད། ལྷན་རྒྱས་ཚང་མ་ལོ་ལ་ཡ་ལྷག་དཀར་བཟང་། ཁ་སང་2024ཟླ་བ་6པའི་ཚེས་11རེས་གཟའ་མིག་དམར་གྱི་ཉིན་བཞུགས་སྒར་རྡ་རམ་ས་ལ་རུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དུ་བཅར་མཁན་གཞུང་ཞབས་ཟུར་པ་རྣམ་པར་བོད་མིའི་སྒྲིག་འཛུགས་ནས་ཆེ་བསྟོད་སྣེ་ལེན་གྱི་མཛད་སྒོ་ཞིག་གོ་སྒྲིག་ཞུས་ཡོད་པ་རེད། སྐབས་དེར་ཆེ་བསྟོད་མཛད་སྒོའི་ཐོག་ཁྲིམས་ཟུར་དང་ཁྲི་ཟུར་བཀའ་ཟུར་ཁག་ཅིག་གིས་གསུང་བཤད་གནང་བ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། ལགས་སོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་རྣམ་པ་དང་སྨན་རྩིས་ཁང་དང་སྐུ་སྲུང་ཟུར་པ་རྣམ་པ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་གོ་སྐབས་དང་སྟབས་བསྟུན་ནས། ད་ལྟ་ང་ཚོ་ལས་ཐོག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་འཛིན་སྐྱོང་གི་ངོས་ནས་གཞུང་ཞབས་ཟུར་པ་ལྷན་རྒྱས་ལ་ཡ་ཆེ་བསྟོད་ཀྱི་ཚུལ་དུ་ད་རིང་བརྟན་བཞུགས་འདུག་གྲུབ་པ་དང་ལྷན་ཁང་ཁག་ལ་མར་གཟིགས་སྐོར་ཕེབས་ཡ་དང་། ཁ་ཤས་ཡང་རྒྱུན་རིང་པོ་ཅིག་ཕེབས་མེད་པའི་སོང་ཙང་ང་ཚོ་ཕྱིའི་རྣམ་པ་ཐོག་ནས་འགྱུར་བ་འགྲོ་ཞིག་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད། དེ་ཡིན་དུས་ཡང་རྣམ་པ་ཚོ་ཕར་ཚུར་གཟིགས་སྐོར་ཕེབས་དགོས་ཡ་དེ་འདྲས་ཡོད་པ་ཡིན་ན་ལྷན་ཁང་སོ་སོ་སོ་ལ་ཕར་བཅར་ཡ་གི་འདུག་ཞིག་བཟོས་པ་རེད། ཉིན་གུང་ཞལ་ལག་དེ་ད་ལྟའི་དུས་ཚོད་ལ་ང་ཚོ་སྤྱི་ཐབ་ལ་ཞལ་ལག་རྒྱུན་ལྡན་ནས་ག་རེ་བཏང་གི་ཡོད་པ་དེ་གའི་ད་ག་རང་ད་ནི་ལས་བྱེད་ཟུར་པ་ཚོ་ཡིན་ནའི་ད་ག་རང་ཅིག་བཞེས་ཡ་གོ་སྐབས་བྱུང་ན། གོང་འོག་དེ་ཆུང་བ་འདུག་གོང་འོག་ཆུང་བ་བྱས་ནི་ཉམས་མྱོང་ཅིག་བསགས། རྣམ་པ་ཚོ་སྔས་མ་སྒོར་མོ་5་10་15་ད་ག་ཤེད་སྐུ་ངོ་སྐལ་བཟང་ལགས་ཁོང་ཚོའི་སྐབས་ལ་ད་གོང་ཁེ་བ་ཞེ་པོ་ཅིག་རེད་བ། དེ་དུས་སྤྱི་ཐབ་སྒོར་མོ་2དང་པེ་ཤ་50། སྒོར་མོ་2དང་པེ་ཤ་50ནས་འགོ་བཙུགས་བྱས་ད་ད་ལྟ་ལོ་མང་པོ་ཅིག་གི་རྗེས་ལ་ཡ་ད་སྒོར་མོ་30ཆགས་བསྡད་ཡོད་རེད། སྒོར་མོ་30ཡིན་པ་ཡིན་ནའི་ད་དུང་ང་ཚོ་དཔལ་འབྱོར་ལས་ཁུངས་ནས་འབུམ་10་15ཅིག་འཕར་མ་བཏང་དགོས་ད་འགྲོ་སོང་ཏོག་ཙམ་དེ་མ་གཏོགས་ད་རིང་མང་པོ་ཅིག་བཀའ་འདྲི་གནང་གི་འདུག་ཞལ་ལག་ནམ་རྒྱུན་འདི་ནས་དངོས་གནས་ད་ག་རང་རེད་པས་ཟེར་གསུང་གི་འདུག་ད་ག་རང་རེད་ཟེར་ཞུ་ཡ་ཡིན། ཏོག་ཙམ་དམིགས་བསལ་ཡོད་རེད། ད་དེ་བ་སི་པན་དང་དེ་བ་ཅིག་དེ་འདྲའི་ཏོག་ཙམ་དམིགས་བསལ་ཡོད་ན་མ་གཏོགས་རྒྱུན་ལྡན་བཏང་ཡ་ད་ག་རང་རེད། འདི་མཉེས་པོ་བྱུང་ཡོད་ཤག་རེད་ཟེར་ཞུ་ཡ་དང་། ད་ལྟ་ང་ཚོ་དེ་ཆུ་ཚོད་1དང་ཕྱེད་ཀ་ཞིག་སྐུ་ངོ་རྣམ་པ་བརྒྱད་མཉམ་དུ་གཅིག་ཞུས་ན་བསམ་སྟེ། སྐུ་ངོ་ཁ་ཤས་ནི་དཔེ་མི་སྲིད་ཀྱི་ཐུགས་གཙང་གནང་གི་འདུག་སྡིངས་ཆ་སྒང་ལ་ཡར་ཕེབས་ཡ་ལ། རྒྱུ་མཚན་སྣ་ཚོགས་གསུང་གི་འདུག་འདི་ད་ཐུགས་ཁྱད་མི་འདུག་དེ་ཡིན་དུས་ད་རིང་ང་ཚོ་དེ་གཞུང་ཞབས་ཟུར་པ་རྣམ་པ་ཚོ་ལ་ཡ་ད་ང་ཚོ་ད་ལྟ་ལས་ཐོག་ངོས་ནས་རེད། བོད་ཕྱི་ནང་གཉིས་ཀྱི་རྒྱ་ཆེ་མི་མང་གི་ངོས་ནས་རེད། ང་ཚོ་བཀའ་ཤག་སྐབས་16ངོས་དང་འཛིན་སྐྱོང་ཚང་མའི་ངོས་ནས་ད་ད་ལྟ་བར་དུ་ང་ཚོ་སྒྲིག་འཛུགས་ཧྲ་ཏག་ཏག་དེ་གའི་ཡོང་ཐུབ་ཡས་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད། ད་ནང་བཞིན་བྱས་ནས་ད་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་སོ་སོའི་སྲོག་ཡན་ཆད་བློས་བཏང་བྱས་ག་ཟེར་བ་རེད། ད་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཕྱག་ལས་གནང་བསྡད་ཀྱི་ཡོད་པ། དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་པ་དང་། ད་ལྟ་བར་དུ་ད་ང་ཚོ་སྒྲིག་འཛུགས་འདུག་ཟེར་ནས་ཧྲ་ཏག་ཏག་ཡོང་ཡ་དེ། རྣམ་པ་ཚོས་ཀྱིས་ད་ལོ་མང་པོ་ཅིག་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་སྐུ་ལས་བསྐྱོན་ལ་བརྟེན་ནས་བྱུང་ཡོད་པའི་སོང་ཙང་། ད་རིང་ང་ཚོ་ཚང་མས་ཚབ་ཞུས་བྱས་རྣམ་པ་ཚོས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དང་བླངས་ཀྱི་ཐོག་ནས་ཡང་ཕེབས་བྱས། སོ་སོའི་གི་ཕྱག་ལས་གནང་པའི་དུས་ཡུན་འདིའི་རིང་ག་ལ་འདོད་པ་ཁེངས་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། རེད་བ། འདི་གསུངས་པའི་ཐོག་ནས་ད་ལྟ་ལས་བྱེད་ལས་ཐོག་དེ་གའི་དེ་ལ་ཡང་སེམས་ཤུགས་འཕར་ཡག་གི་རྒྱུ་འདྲ་བོ་ཅིག་ག་རེ་བསྐྲུན་ཐུབ་ས་རེད། དེ་འདྲའི་གཅིག་རེད། ཡང་གཅིག་དེ་འདྲའི་གཅིག་སྒྲུབ་ན་བསམ་སྟེ་སྒྲུབ་ཐུབ་མ་སོང་དགོངས་ཡ་དེ་འདྲའི་ད་གདོང་ལེན་ཆེན་པོ་བྱེད་དགོས་ཡ་དེ་འདྲའི་གི་གནད་དོན་དེ་འདྲ་ཡོད་པ་ཡིན་ནའི་གསུངས་ནས་འགྲིག་གི་འདུག་ཨ་ནི་གཅིག་དེ་ད་དེ་ཕྱག་ལས་གནང་དུས་ལོ་20་30་40་ཕྱག་ལས་གནང་ཡོད་རེད། དེའི་རིང་ག་ལ་ཡ་ག་དུས་ནས་ཅིག་ལས་ཁུངས་སོ་སོའི་ནང་ལོགས་ལ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཅིག་དགོད་གཏམ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད་བ། ཆོབ་ལངས་ཡ་དེ་འདྲའི་ཏན་ཏན་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་ཡང་དེ་འདྲའི་ཅིག་གསུང་ཐུབ་པ་ཡིན་ན་ད་རིང་ང་ཚོ་ཏོག་ཙམ་ཡང་གད་མོ་འདྲ་ཤོར་བྱས་བསྡད་ཡ་གོ་སྐབས་འདྲ་ཅིག་ཡོང་གི་མེད་འགྲོ་བསམ། ཐོན་སྐྱེད་ཡག་རུ་ཕྱིན་པ་དང་ང་ཚོ་སྒྲིག་འཛུགས་ཆ་ནས་ད་ག་ཚད་གནས་ཚད་མཐོ་པོ་ཡོད་དེ་ངས་ཞུ་མི་དགོས་བྱས། ཞུ་མི་དགོས་ཐོག་ལ་ད་གྲུབ་འབྲས་ཐོན་ནི། དཔེར་ན་ད་རེས་ཡིན་ན་ང་ཚོ་དེ་བརྟན་བཞུགས་བྱས་པའི་སྐབས་དེ་ད་ངས་མང་པོ་བྱས་ཚོགས་དགོས་རེད་པ། ཨ་ནི་གཞུང་ཞབས་བགྲེས་པ་དང་ཚང་མ་འདི་ན་ལྟ་དུས། མ་སུ་རི་ལ་ཐོག་མར་སྐུ་མདུན་ཆོས་གནང་པའི་སྐབས་ཀྱི་ད་གཞུང་ཞབས་ཡིན་ནའི་འདྲ་ལས་བྱེད་ཡིན་ནའི་འདྲ་སློབ་གྲྭ་སུ་འདུག་ཟེར་བྱས་ད་རེས་ལྟ་དུས་མི་གཉིས་གསུམ་ཞིག་ལ་མི་འདུག་ད་སྐུ་ངོ་སྔོན་མ་མ་སུ་རི་ལ་ཡོད་རེད་པ། དེ་ནས་སྐུ་སྲུང་ནང་ལ་མ་སུ་རི་ལ་ཡོད་པ་ཤུལ་སྐུ་སྲུང་གནང་མཁན་ཅིག་འདུག་ཤེས་མ་གཏོགས་ཧ་ལམ་སྔོན་ལ་མ་སུ་རི་མེད་རྫོགས་ཤག་ད་བོད་ནས་ཕེབས་པ་ད་བགྲེས་པ་ཚོ་ད་རྫོགས་པ་རེད་པ། ཁོ་དེ་འདྲ་ཡིན་ཙང་ངས་ད་ལྟ་ད་རེས་དེ་ད་དམིགས་བསལ་གཞན་པ་ཞུ་ཡ་མི་འདུག་སྟེ། ང་རྡ་རམ་ས་ལ་ལ་ཞབས་ཕྱི་ཞུས་པ་རེད། ཨ་ནི་མང་ཆེ་ཕྱི་ལོགས་ལ་ཞབས་ཕྱི་ཞུས་ཙང་། ང་ཚོ་ཚང་མས་དེ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་སྐུ་ལས་བསྐྱོན་པ་དེ་ཕྱི་ནས་མཐོང་ཚུལ་ག་རེ་ཡོད་མེད་དེ་ངས་ཏོག་ཙམ་ཞུས་ན་གཅིག་བྱས་ན་ཡག་པོ་མེད་འགྲོ་བསམ་བྱུང་། ད་ཕྱིའི་མཐོང་ཚུལ་ནང་ལ་རྒྱ་མི་དང་གཅིག་བོད་པའི་ཐོག་ལ་མ་དགའ་དེ་ཚོ་ད་ཞུ་མི་དགོས་བྱས། ཡིན་ནའི་བོད་པའི་གནད་དོན་ག་ལ་གང་འཚམ་ཤེས་མཁན། ཨ་ནི་ལོ་50་60འི་ནང་ལ་སྐུ་མདུན་དབུ་ཁྲིད་འོག་ལ་སྐུ་ལས་བསྐྱོན་པ་དེ་གྲུབ་འབྲས་ག་འདྲས་ཤིག་ཐོན་ཡོད་མེད་བསམ་ཚུལ་ག་རེ་ཡོད་ཞུས་ན། གཅིག་བྱས་ན་ལྷན་རྒྱས་ཚོའི་ཐུགས་ལ་བབས་ཡོད་ཀྱི་མ་རེད་དེ། བཙན་བྱོལ་ནང་གི་སྒྲིག་འཛུགས། བཙན་བྱོལ་ནང་གི་བོད་མི་མང་། ཨ་ནི་སྐུ་མདུན་དབུ་བཞུགས་འོག་ལ་གྲུབ་འབྲས་ཆེན་པོ་ཐོན་པ་རེད་ཞེས་ཞུ་ཡ་འདི་ངས་ད་ནང་ཚང་མས་མཁྱེན་ན་ཡག་པོ་རེད་བསམ་འདུག་སྤྱིར་བཏང་ང་ཚོ་ཤེས་དགོས་རེད་པ། ཕྱི་རྒྱལ་མི་ཚོ་གཟིགས་དགོས་རེད། བཙན་བྱོལ་ནང་ལ་ཡོད་བོད་པ་འདུག་བཙན་བྱོལ་ནང་ནས་མི་འདྲ་རེད། ཞིབ་ཚགས་པོ་བྱས་བྱས་གཟིགས་མཁན་ཚོས་འདི་ལས་ལྷག་ག་བཙན་བྱོལ་གྱི་སྒྲིག་འཛུགས་དང་བོད་མི་མང་གིས་དཀའ་ངལ་ཡོད་པའི་སྐབས་དེ་དཀའ་ལས་བརྒྱབ་བྱས་གྲུབ་འབྲས་དངོས་གནས་རྒྱལ་ཁབ་མང་པོས་གྲུབ་འབྲས་སྟོན་མ་ཐུབ་པའི་གྲུབ་འབྲས་བཏོན་ཤག་ཞེས་མཐོང་ཚུལ་ཡོད་རེད། ཁོས་དེའི་ཆ་ནས་གྲུབ་འབྲས་ཚད་ལས་ད་ཚད་མཐོ་ཤོས་ཐོན། ད་འཛམ་བུ་གླིང་ནང་ལ་ཟེར་བ་རེད། གྲུབ་འབྲས་ཐོན་པ་དེ་བྱས། ལྷག་པར་དུ་དེའི་སྒང་སྣོན་པའི་ཟེར་བ་རེད། ད་ད་དུང་སྣོན་པའི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཆེན་པོའི་ཐོག་ནས་བོད་པའི་ངོ་བོ་དང་རིག་གཞུང་འདི་ཕྱི་ལ་ངོ་སྤྲོད་གནང་བ་དང་ཆབས་ཅིག་ཕྱིའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་ཡར་རྒྱས་འགྲོ་སྟངས་ཀྱི་ད་ཚན་རིག་དང་མང་པོའི་ཐོག་ནས་འགྲོ་དུས། བོད་ཀྱི་རིག་གཞུང་འདི་རྙིང་པ་ཡིན་ནའི་ད་ལྟའི་དུས་ཚོད་ལ་ཁ་གྲག་ཐུབ་ཀྱི་ཡོད་པ། ད་ལྟའི་དུས་ཚོད་ལ་འཛུགས་སྐྲུན་དང་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ལས་དེ་རིན་ཐང་བརྩི་ཡ་ཡོད་པ་ཞིག་དེ་འདྲས་ཞིག་ངོ་སྤྲོད་གནང་ཐུབ་པ་འདི་ད་དེ་བས་ཀྱང་གྲུབ་འབྲས་ཆེན་པོ་རེད་ཞེས་ཞུས་ན་བསམ་བྱུང་། ཁོ་དེ་འདྲས་ཡིན་ཙང་ད་རེས་ང་ཚོ་དེ་ད་བཅར་བྱས་ད་ཞབས་ཕྱི་ཞུ་བའི་རིང་ལ་ཅིག་བློ་ཁེངས་པ་རུ་ག་རེ་བྱུང་སོང་ན། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་མི་མང་པོ་ཅིག་གིས་སྐུ་ལས་བསྐྱོན། དེ་དང་མཉམ་དུ་སོ་སོ་ལ་ཞབས་ཕྱི་ཞུ་ཡ་གོ་སྐབས་ཅིག་རག་ཨ་ནི་བོད་མི་མང་དང་བོད་ཀྱི་ལོ་རྒྱུས་ལ་ཐུགས་ཕན་གསོས་པའི་ཞབས་ཕྱི་ཕྲན་བུ་ཞུས་ཡོད་བསམ་ཡག་དེ་ང་བསམ་བློ་བཏང་ཡོད། ངས་སྙིང་བསྡུས་ཞུ་ཡ་ད་ག་ཡིན། དགོངས་ཚུལ་ད་ལྟ་ལམ་སང་ཞུ་ཡ་མེད། ད་ང་ངོ་མཁྱེན་པ་ཚོས་ཏོག་ཙམ་མཁྱེན་གྱི་རེད། དགོངས་ཚུལ་ད་རྒྱུན་ནས་གྲངས་ཀ་མེད་པ་ཞུ་ཡ་ཡོད། ད་ཁ་ཤས་ནི་འགྲུབ་ཡ་མེད་པ་དེ་འདྲ་རེད། འགྲུབ་ཡ་ཡོད་པ་དེ་འདྲ་ཡག་པོ་དེ་འདྲ་ཡོད་ན་རིམ་པས་ངས་ཡང་ཞུ་ཕུལ་ཆོག་ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་ད་ལྟ་སྐུ་ངོ་བཀའ་གནང་བ་ནང་བཞིན་རེད། ང་ཚོ་འཛམ་བུ་གླིང་འདིའི་ནང་བཙན་བྱོལ་སྤྱི་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་བཞིན་ཅིག་གི་མང་གཙོའི་ཡན་ལག་ཆ་ཚང་ལྡན་པ་དེ་གས་དེ་ང་ཚོ་ད་འཛམ་བུ་གླིང་ནང་ལ་ཡོད་མ་རེད། སྒྲིག་འཛུགས་གཞན་པ་ཅིག་དེ་གས་ཚང་མ་ལོག་ད་རྒྱལ་བ་རིན་པོ་ཆེ་1960ནས་ཕྱིན་ནས་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་ད་ད་ལྟ་བར་དུ་བསྐྲུན་གནང་བ་རེད་བ། དེ་ཡིན་དུས་ལས་བྱེད་ཟུར་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཞུས་ནས་སྒྲིག་འཛུགས་དེ་ཙོག་ཙོག་བཟོ་ཡ་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ད་ལྟ་ལས་ཐོག་ཚོ་ཡིན་པ་ཡིན་ནའི་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ད་ལྟ་ལས་བྱེད་ནང་ལོགས་ལ་ཡ་དེ་འདྲའི་སྤྱོད་པ་སློང་མཁན་ཡོད་ཟེར་ཡ་དེ་འདྲའི་ཕལ་ཆེར་གོ་ཡ་ཡོད་མ་རེད། འདི་ཡོད་དགོས་ཀྱི་མ་རེད་བ། ཁོ་འཛིན་སྐྱོང་ལས་ཀ་བྱེད་མཁན་རེད། དེ་ཡིན་ཙང་ཚང་མ་ལོག་གི་ཧུར་ཐག་འབད་ཐག་བྱས་ནས་ད་ལྟ་འགྲོ་བསྡད་ཡོད་རེད། འདི་མུ་མཐུད་ནས་ད་ ཡར་རྒྱས་ཀྱི་ཕྱོགས་སུ་ཁྲིད་མ་ཐུབ་པ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བཙོག་བཙོག་བཟོས་བཞག་ཡོད་དེ་མར་གཏོར་མཁན་གྱི་མི་རབས་གཅིག་ང་ཚོ་རྩ་བ་ཉིད་ནས་མ་བྱེད་ཡ་གི་དམ་བཅའ་བརྟན་པོ་གཅིག་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་ཐོག་ནས་སྐུ་ངོ་ངག་དབང་འཕེལ་རྒྱས་ལགས། ཨ་ནི་སྐུ་ངོ་ད་ལྟ་དོན་དག་ག་རེའི་སྒང་ལ་བཀའ་གནང་གི་ཡིན་ནའི་དེའི་སྐོར་ལ་ཅིག་བཀའ་གནང་རོགས་གནང་། ད་དེ་ནས་ང་ཚོ་གཞུང་གི་ལས་ང་རང་བསམ་པ་ལ་གཞུང་གི་ཞབས་ཕྱི་ཞུ་ཡ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུ་ཡ་དེ་དངོས་གནས་དྲང་གནས་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་བསམ་པ། ཚེ་འདི་དང་ཕྱི་མ་གཉིས་ཆ་ལ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་པ་ཅིག་འདི་ག་དུས་ནས་སེམས་ནང་ཡོང་གི་ཡོད། དེའི་གིས་ཞེ་དྲག་ཕན་ཐོགས་ཡོང་གི་འདུག་དཀའ་ལས་མང་པོ་ག་ཚོད་རེད། གདོང་ལེན་མང་པོ་བྱེད་དགོས་ཀྱི་ཡོད་རེད། གདོང་ལེན་བྱེད་དུས་སྒང་ལ་དགེ་ཆོས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འདི་གྱད་དེ་ག་དུས་ནས་ག་ཚོད་རེད། ལྕགས་སྐུད་ག་ཚོད་དྲན་གྱི་དྲན་གྱི་གནང་ན་དེ་ཕན་ཐོགས་གཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་ང་ཚོ་ད་གཞུང་ཞབས་ཡིན་ཚར་བའི་གཞུག་དེ་ལ་ལྷན་ཁང་འདྲ་མི་འདྲ་ནང་ལ་ཨ་ནི་ག་ཚོད་ནས་གནས་སྤོས་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ངའི་བཟོ་འདྲ་པོ་བྱས་ན་ནང་སྲིད་ནང་ལོ་18་བསྡད་པ་ཡིན། དེའི་རྗེས་ལ་ང་ཤེས་རིག་གི་ཁྱབ་ཁོངས་རྡོ་རྗེ་གླིང་སློབ་སྤྱི་བོད་རིགས་སློབ་སྤྱི་བྱས་པ་ཡིན། དེ་ཡིན་དུས་སྒང་ལ་རྦད་ཁག་ཁག་རེད། ལས་ཀའི་ངོ་བོ་དང་ཅིག་གནས་སྟངས་ཁོར་ཡུག་ཆ་ཚང་ཁག་ཁག་རེད། བྱས་ཙང་ད་འདི་ཡིན་དུས་སྒང་ལ་ལམ་སང་ཅིག་ཕར་ཚུར་ཁོར་ཡུག་གསར་པ་འདི་ལམ་སང་ཅིག་སྦྱང་ཡག་གི་ཅིག་ག་ཚོད་རེད། ད་ཨིན་ཇི་སྐད་ལ་ཨིན་ཊ་རེ་སི་ཊི་ལམ་སང་སླེབས་ན་མ་གཏོགས་ད་འདི་ཅིག་ག་འདྲ་བྱས་ཡོང་ན་རྣམ་རྟོག་དང་དོགས་པ་དང་དེ་འདྲའི་སྒང་ལ་བསྡད་ན་ཨ་ནི་ཡང་ཅིག་ག་ཚོད་ལས་ཀ་ཏག་ཏག་རེ་མ་ཡོང་འདི་ཉེན་ཁ་ཅིག་ཏན་ཏན་ཡོད་ས་རེད། ད་ག་ནང་བཞིན་གྱི་ཤེས་རིག་ནས་ང་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཡ་ཊ་རན་སི་ཕར་བྱས་པ། འཕྲོད་བསྟེན་ལས་ཁུངས་ཟུང་དྲུང་ལ་97ལོ་དེ། ཡང་འཕྲོད་བསྟེན་ལས་ཁུངས་གནས་དུས་གང་ན་ཡང་ཕ་གི་ག་ཚོད་རེད། འཕྲོད་བསྟེན་གྱི་གནས་སྟངས་ཐོག་ལ་ཅིག་ཡང་ཅིག་ག་ཚོད་རེད། སྨན་ཁང་དང་དེ་འདྲའི་ཅིག་ཨ་ལ་ཅིག་མང་པོ་ཞིག་རྦད་ཁག་ཁག་རེད་བ། དེ་ཚོ་དང་ལམ་སང་ལམ་སང་སོ་སོས་སེམས་ཤུགས་བྱས་བྱས་ནས་ཅིག་དོ་སྣང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མ་གཏོགས་ད་ཡང་འདི་ཡོང་ཐབས་མ་རེད། ད་འདི་འདྲ་ལྕགས་སྲིན་ག་ལ་བསམ་པ་འདི་འདྲ་མེད་པའི་ཐོག་ནས་ལམ་སང་ཅིག་དོ་སྣང་བྱས་པ་འདྲ་བྱས་ན་ཨ་ནི་ལམ་སང་ཅིག་ག་ཚོད་རེད། སོ་སོ་སོ་སོའི་ལས་ཀ་དེ་ལ་ཅིག་དབྱིངས་རོགས་ཞིག་ལམ་སང་སླེབས་ཡོང་གི་འདུག་བ། འོ་དེ་འདྲ་བཟོ་རོགས་ཅིག་དཀའ་ངལ་ཅིག་འདུག་ཨ་ནི་ད་ག་ནང་བཞིན་སྐབས་དེ་དུས་སྒང་གི་མཐུན་རྐྱེན་ལ་ཆ་མཚོན་པ་འདྲ་བྱས་ན་དེ་རིང་ང་ཚོ་དེ་ད་རང་ཉིན་གུང་གསོལ་ཚིགས་ཞུས་པ་རེད། ངའི་བསམ་པ་གསོལ་ཚིགས་དེ་ཅིག་དེ་དམིགས་བསལ་རེད། རྒྱན་འགྱེད་གསུམ་དེ་མ་རེད། འདི་ང་རང་ཚོའི་ལས་བྱེད་ཀྱི་ཆ་རྐྱེན་གྱི་གསོལ་ཚིགས་དག་རེད་ཟེར་ན་ཧ་ལས་པ་རེད་བ། ང་ཚོ་ངས་ད་རང་ང་ཨ་ནི་སྤྱི་ཚོགས་ཀྱི་འགན་འཛིན་བྱས་པའི་སྐབས་ལ་ཉི་མ་རྟག་པར་མང་ཆེ་འདི་རེད། ག་ཚོད་རེད། ཀྲིང་མོག་དང་དཱལ། ཀྲིང་མོག་དང་ག་ཚོད་དཱལ་དང་འབྲས། དེ་མ་གཏོགས་དེ་ལ་ཟུར་ཟས་ཟེར་མཁན་དེ་ཁྱོན་རྩ་བ་ནས་ཡོད་མ་རེད། དགོང་དག་མང་ཆེ་ཐུག་པ་བག་ཐུག་ཅིག་སྤྲད་ཀྱི་རེད། ཐུག་པ་བག་ཐུག་མང་ཆེ་ཤ་ཡོད་ཚད་ཡོད་མ་རེད། དེ་འདྲ་ཅིག་ཐེངས་གཉིས་གསུམ་སྤྲད་ཀྱི་མེད་འགྲོ། འོ་དེ་འདྲ་རབ་ཅིག་མ་གཏོགས་མཐུན་རྐྱེན་ཞེ་དྲག་སྐྱོ་པོ་རེད། ད་ནང་བཞིན་གཏམ་ཁོང་ཚང་མས་ཧ་གོ་གོ་མཁྱེན་མཁྱེན་པ་རེད། ང་ཚོ་ནི་ལས་ཁུངས་ནང་ལ་ཨ་དེ་རིང་ཀམ་པུ་ཊར་ཟེར་མཁན་དེ་དེ་ག་ལ་ཁྱོན་ནས་ཡོད་མ་རེད། ད་ཊེབ་གོ་བརྡ་འདྲ་ཡོད་རེད། ད་ཊེབ་གཏོང་དགོས་རེད། ཊེབ་རྒྱབ་རྒྱབ་རྒྱབ་དེ་ག་རུ་རྒྱབ་ཚར་བྱས་ལ་ཨ་ཅིག་ནོར་ན་ད་གར་ཆོག་རེད། ཡང་བསྐྱར་དུ་ཡང་ཅིག་ཀར་ཀར་ཀར་བྱས་ཙང་ཡོད་མ་རེད་བ། བྱས་ན་དེ་འདྲ་ཡིན་དུས་སྒང་ལ་དེ་འདྲའི་ད་ལྟ་མཐུན་རྐྱེན་ད་ད་ལྟའི་ལྟར་བྱས་ན་ད་ལྟ་དཔེ་མི་སྲིད་མཐུན་རྐྱེན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ཀྱི་ད་ག་ཚོད་རེད། འཛིན་སྐྱོང་ཐོག་ནས་ཞེ་དྲག་གི་ཅིག་མཐུན་རྐྱེན་བཟང་པོ་ཞེ་དྲག་རེད། འདི་ཡིན་དུས་སྒང་ལ་ད་ལས་བྱེད་རྣམ་པ་ཚང་མ་ལྷག་བསམ་དང་སེམས་ཤུགས་ད་ག་ནང་བཞིན་གྱི་ཆོད་སེམས་བརྟན་པོ་ཚང་མ་ལ་ཡོད་ཡོད་པ་རེད། བྱས་ཙང་འདི་མ་འོངས་པ་ལ་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་འདི་ག་ན་མཐར་ང་ཚོ་བོད་པའི་རྩ་དོན་ག་ཚོད་ལ་མ་འགྲུབ་བར་དུ་ཨ་ནི་ང་ཚོའི་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། འདི་གནས་པར་བྱས་པ་ལ་ང་ཚོ་ག་ཚོད་ད་ང་ཚོ་ད་རྒན་ཡོལ་ཕྱིན་པ་རེད། རྒན་ཡོལ་ཕྱིན་ཚེ་དེའི་འོག་ལ་གང་གཅིག་ལ་གཅིག་གཅིག་བྱས་ནས་གང་ཅི་ང་ཚོ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། གནས་དགོས་དུས་སྒང་ལ་ང་ཚོ་སྒྲིག་འཛུགས་འདི་དངོས་གནས་དྲང་གནས་ཀྱི་སྲ་བརྟན་དང་ཨ་ནི་ད་ལྟའི་ཨ་ནི་ལས་བྱེད་པ་རྣམ་པ་ཚོ་གིས་ཧུར་ཐག་ཧུར་ཐག་གནང་གི་ཡོད་རེད། དེ་ལ་ལྷག་པ་ཞིག་གི་སེམས་ཤུགས་དང་ལྷག་བསམ་ད་ག་ནང་བཞིན་གྱི་ངོ་ལྐོག་རྒྱབ་མདུན་མེད་པའི་ལྷག་དོན་དུ་གལ་ཆེ་ཤོས་གཅིག་ས་གནས་འགོ་འཛིན་དང་མི་མང་གི་ག་ཚོད་རེད། མི་མང་ད་མི་མང་བྱས་ད་ག་ནང་བཞིན་གྱི་ད་སོ་སོ་ལས་ཁུངས་གང་ཡིན་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་ཡིན་ན་རེད། སུ་ཡིན་དེའི་གི་ཅིག་ད་ག་ཚོད་རེད། ཀོན་ཕི་ཌེན་སི་ཟེར་ན་རེད། ད་གང་ཅི་ཡིད་ཆེས་མ་བརླག་པ་བྱས་ཅིག་སོ་སོ་སོ་ལ་ཆེ་མཐོང་ཡོད་ཡག་གི་དེ་ནམ་ཡང་སོ་སོ་ནས་འབད་བརྩོན་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་བསམ་གྱི་འདུག་འོ་འདི་འདྲ་ཅིག་ཐོག་ནས་ངས་གཞན་དག་མང་པོ་ཞུས་ན་ཡང་དུས་ཚོད་ཀྱི་ཆ་ནས་ཡོང་ས་མ་རེད། ཐུགས་རྗེ་གནང་། སྐུ་ངོ་ངག་དབང་འཕེལ་རྒྱས་ལགས་ཐུགས་རྗེ་གནང་། ད་ཕལ་ཆེར་དོ་དགོང་དགོད་བསླང་ཡ་ཚོ་མང་ཆེ་སྤྱི་ཐབ་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་ཅིག་ཡོང་ཡ་ཡིན་ས་རེད། ད་སྐབས་དེ་དུས་གླ་ཆ་དམའ་པོ་བྱས། ཨེ་ནི་ཟ་ཡ་བཏུང་ཡ་དེ་དཀོན་པོ་འདྲ་བོ་བྱས། ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་ལགས་ལས་འདི་སྐོར་དེ་མང་པོ་ཅིག་བཀའ་གནང་ཡ་ཡོད་རེད་བསམ་གྱི་འདུག་མེད་ག་སྤྱི་ཐབ་ནང་ལ་སྔོན་མ་ག་ཅིག་སྒྲུང་དེ་འདྲ་མང་པོ་གསུངས་གནང་ཡ་ཡོད་རེད། ད་རིང་སྒྲོལ་མ་བསྟན་པ་ལགས་ཕེབས་འདུག་བས། སྒྲོལ་མ་བསྟན་པ་ལགས་འདུག་བས། ཡར་བཞེངས་དང་། སྒྲོལ་མ་ལགས་ཡར་བཞེངས་དང་། སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ད་སྒྲོལ་མ་ལགས་ད་ལྟ་ཁོང་སྐལ་བཟང་ལགས་62ཕེབས་དུས། དེ་དུས་རྣམ་པ་ཚོ་མཇལ་མྱོང་འདུག་ཨ། ཕར་ཚུར་མཇལ་མྱོང་ལ། སྒྲོལ་མ་བསྟན་པ་ལགས་ད་ཕལ་ཆེར་དགུང་ལོ་90ཕེབས་ཀྱི་ཡོད་རེད་པ། ད་ལྟ་90ཕེབས་ཀྱི་ཡོད་རེད། སྐུ་ངོ་རྒྱལ་ཆོས་ལགས་ཀྱིས་སྐུ་མཆེད་བྱས། ད་སྐུ་ངོ་རྒྱལ་ཆོས་ལགས་དགུང་ལོ་101བར་དུ་བཞུགས་པ་རེད་པ། བོད་ནང་ལ་ད་རྩེ་དྲུང་མཐའ་མ་འདྲ་བོ་ཞིག་ད་ཁ་སང་ང་ཚོ་བོ་སི་ཊོན་ནས་པཱ་ལགས་ཅིག་ཡོད་པ་དེ་ཕེབས་ཡོད་རེད་པས། ལས་བྱེད་ཁ་སང་དགུང་ལོ་99ཕེབས་མཁན། ད་རིང་ཕེབས་མི་འདུག་བ། ད་རིང་ཕེབས་མི་འདུག་བ། དེ་བྱས་ཨ་ནི་ད་འདི་པད་མ་རྒྱལ་པོ་ལགས་ཀྱིས་དེ་ཕེབས་བསྡད་ཡོད་རེད། ད་མི་ངན་ང་ཚོ་ཇ་པན་གྱི་དོན་གཅོད་གནང་བ་རེད་བ། ཡིན་མ། འོ་འདུག་བྱས་ནས་འདི་མཉམ་དུ་འདི་ཞུས་ན་བསམ་སོང་། ཨ་ནི་ཟླ་བ་རྡོ་རྗེ་ལགས་ཀྱིས་དེ་ཕེབས་བྱས་དཔལ་འབྱོར་དྲུང་ཚབ་གནང་རེད་བ། ང་ཚོ་ཟླ་བ་རྡོ་རྗེ་ལགས་དེ་བ་ཞིག་འདུག་བསམ་བྱུང་། ས་གནས་འགོ་འཛིན་ཚོ་ད་ད་རིང་ལས་རིམ་དངོས་སུ་དེ་མཉམ་ཞུགས་བྱས་ཡོད་མ་རེད། ཡིན་ནའི་ཏན་ཏན་ཁོང་ཚོ་དྲ་རྒྱ་བརྒྱུད་ནས་གཟིགས་ཞུ་བའི་དང་། ཨ་ནི་ཡང་རྗེས་ལ་ཏན་ཏན་ལས་རིམ་འདི་གཟིགས་ཀྱི་རེད་བསམ་གྱི་འདུག་ད་རིང་འདི་ཚང་མ་ལོ་ཐད་གཏོང་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པོ་མ་ཡིན་པའི་གི་བརྒྱུད་ལམ་གཞན་པ་འདི་ཚོ་གི་གདན་འདྲེན་ཞུས་ཡོད། དེ་ཡིན་དུས་ད་ད་ལྟ་འདི་ནས་ཨ་ནི་ཁོང་བསྟན་པ་ལགས། ཁོང་མྱོང་ཚོར་འདི་ག་དེ། པ་དེ་ལ་ད་ད་རིང་ང་ཚོ་གཞུང་ཞབས་འདི་ག་ཆགས་བསྡད་ཡོད་རེད། གཞུང་ཞབས་བགྲེས་ཡོལ་དང་གཞུང་ཞབས་ཟུར་པ་འདི་ག་ཆགས་བསྡད་ཡོད་རེད། ང་ཚོའི་སྒྲིག་འཛུགས་འདི་བོད་མི་མང་གི་རེ་བ་བྱེད་ཡག་གི་བོད་པའི་རྒྱལ་ཁབ། བོད་པའི་མི་རིགས། བོད་པའི་ཆོས་དང་རིག་གཞུང་ཟེར་ཡག་འདི་དངོས་གནས་དྲང་གནས་ཀྱི་མ་འོངས་ལ་ཡ་ཨ་ནི་གསོན་པ་ལ་ཡ་གནས་ཐུབ་ཡག་གི་འདི་འདྲས་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་བྱས་དེའི་ཚེ་ནས་འདི་ལ་འཛམ་བུ་གླིང་གི་མིའི་ཡིད་ཆེས་ཡོང་དགོས་ཡག་སོ་སོའི་མི་མང་གི་རྒྱབ་སྐྱོར་ཡོང་དགོས་ཡག་ད་འདི་འདྲས་དགོས་ཀྱི་ཡོད་རེད་བསམ་འདུག་འདི་འདྲས་དགོས་ཀྱི་ཡོད་པ་ན་འཛམ་བུ་གླིང་མི་ལ་ཡ་ཡིད་ཆེས་ཡག་དང་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་གི་ངེས་པ་རྙེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོས་ཀྱི་བོད་པའི་གནས་སྟངས་འདི་ཕྱི་ལ་ཡ་འགྲེལ་བརྗོད་ཀྱི་གདེང་འཁེལ་བའི་གནང་ཐུབ་ཡག་འདི་ཐུགས་ཁག་ཆེན་པོ་རེད་བསམ་འདུག་སྔོན་མ་ཡིན་པས་ན་ང་ཚོའི་གྲས་འདི་གས་འདི་ཡ་སློབ་གྲྭར་ཕྱིན། སློབ་སྦྱོང་ག་མཁན་ཅིག་རྒྱབ་རྟེན་གྱི་ཅིག་གི་ཁྱད་ལས་པའི་ཟེར་མཁན་འདི་ག་གེ་མེད་པ་བྱས་ནས་ཅིག་སྐད་ཕར་ཚུར་ད་གོ་བརྡ་འཕྲོད་ཡག་གི་འདི་འདྲས་བྱེད་ཐུབ་ཙམ་བྱས་བྱས་ཡོང་གི་ཡོད་རེད། ད་རིང་ཁ་སང་ལས་བྱེད་གཞོན་པ་ཚོ་དེ་ཕེབས་སྐབས་དེ་ལ་དངོས་གནས་དྲང་གནས་ཁྱད་ལས་ཆགས་བསྡད་ཡོད་རེད། གང་གི་ཐོག་ལ་ཡིན་མིན་ནས་དཔལ་འབྱོར་རིག་པ་ལ་མཁས་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་འགྲིམ་འགྲུལ་ཐོག་ལ་མཁས་པ་ཆགས་བསྡད་ཡོད་རེད། ག་རེ་ཡིན་ནའི་ཁོ་ཁྱད་ལས་པ་དེ་ག་ཆགས་བསྡད་ཡོད་རེད་བསམ་འདུག་ལྷན་རྒྱས་ཚོ་དེ་ཕེབས་སྐབས་དེ་ལ་ཁྱད་ལས་པ་འདི་བེད་སྤྱོད་གནང་བྱས་བྱས་ནས་འཛམ་བུ་གླིང་ནང་ལ་དངོས་གནས་ཕྱག་ལས་གནང་ཐུབ་པ་ཡིན་ན་དེ་ལས་ནུས་པ་ཆེ་དང་ཡག་ག་ཅིག་ཏན་ཏན་ཡོང་གི་རེད་བསམ་འདུག་ད་ནང་བཞིན་ད་ཅི་ངག་དབང་འཕེལ་རྒྱས་ལགས་ཀྱིས་ཅིག་གསུངས་སོང་། ང་ཚོའི་གཞུང་ལ་ཡ་ང་ཚོའི་མི་མང་གི་ཡིད་ཆེས་སྐྱེ་དགོས་ཡ་དང་ང་ཚོའི་མི་མང་གི་དངོས་གནས་དྲང་གནས་རྒྱབ་སྐྱོར་འཚོལ་དགོས་ཡོད་ན་ང་ཚོའི་ལས་བྱེད་འདི་གས་དེ་གི་དངོས་གནས་དྲང་གནས་ཀྱི་ང་ཚོའི་ཉེན་ཁ་ཕྱོགས་ལྷུང་མེད་པའི་གི་དངོས་གནས་དྲང་པོ་དྲང་བཞག་དཀོན་མཆོག་དཔང་དུ་ཕེབས་བྱས་བྱས་ནས་ཕྱག་ལས་གནང་དགོས་ཡོད་རེད་བསམ་འདུག་ང་ཚོའི་ལས་བྱེད་ཚོ་གི་ཕྱག་ལས་གནང་ཡ་དེ་ཨ་ནི་དངོས་གནས་དྲང་གནས་མ་དྲང་ཅིག་དང་ཨ་ནི་རྒྱབ་མདུན་ངོ་ལྐོག་ཡོད་པ་ཅིག་དང་ཨ་ནི་དངོས་གནས་དྲང་གནས་ཀྱི་དེ་གནང་བ་ཡིན་པ་ཡིན་ན་ཨ་ནི་མི་མང་གི་ཡིད་ཆེས་བརླག་ཡ་གི་ཉེན་ཁ་ཆེན་པོ་རེད་བསམ་འདུག་དེ་བརླག་ཡིན་ན་ཨ་ནི་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བསམ་འདུག་དེ་གཅིག་ཞུ་ན་བསམ། ད་ཁོ་དོན་དག་སྙིང་བསྡུས་ཡོད་ཟེར། དེ་ནས་གལ་ཆེ་ཤོས་ཅིག་ལ་སྔོན་མ་ང་ཚོ་དེ་མཐུན་རྐྱེན་ཞེ་དྲག་ཡོད་མ་རེད་དེ། ལས་བྱེད་ནང་ཁུལ་ལ་དགོང་དག་འཛོམས་བྱས་བྱས་ནས་ཞེ་པོ་ཅིག་དེ་རེད། ད་ག་སུ་རེད། ཕར་ཚུར་བསམ་ཚུལ་བརྗེ་ལེན་བཏང་བྱས་ནས་གཅིག་གཅིག་ལ་ངོ་ཤེས་ཀྱི་ཡོད་རེད། སེམས་ཐག་ཉེ་པོ་ཞེ་པོ་བྱས་བྱས་ཏེ་ཉིན་མོ་ལས་ཁུངས་ནང་ལ་ཡར་ཕྱིན་པ་ཡིན་ནའི་ཅིག་གྲོགས་པོ་དང་གྲོགས་མོ་དང་སྤུན་ཀྱག་སོགས་ཐུག་བྱས་བྱས་ནས་འདི་འདྲའི་ཉེ་པོ་བྱས་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་ང་ཚོའི་ཡང་གནས་སྟངས་གང་ཅིའི་ཐོག་ནས་དེང་སྐབས་སུ་ཡོད་འགྲོ་མེད་འགྲོ་བསམ་ཡག་རེད། གཅིག་བྱས་ན་ང་ཚོ་ཕྱི་ལོགས་བསྡད་ནས་ཕལ་ཆེར་ཡོད་རྒྱུ་གསལ་པོ་ཧ་གོ་གི་མ་རེད་བསམ་འདུག་དེ་ཡིན་པ་ཁ་སོ་དེ་འདྲས་མེད་པ་ཡིན་ན་ཡག་ཐག་ཆོད་རེད། དེ་འདྲས་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་གི་ལས་བྱེད་ཚོ་ང་ཚོ་ཕ་གིའི་གི་ལས་ཁུངས་ཙམ་མ་ཡིན་པའི་གི་སྤྱིར་བཏང་བསམ་ཚུལ་བརྗེ་ལེན་བྱས་བྱས་ནས་ད་ཅིག་དེང་སང་མཐུན་རྐྱེན་ཞེ་པོ་ཡག་པོ་འདུག་དེ་སྤྱི་ཐབ་མཐུན་རྐྱེན་འདུག་དེ་འདྲས་ཡང་ཅིག་གི་གུང་སེང་སྐབས་ཡིན་ན་རེད། ཡང་དགོང་དག་ཡིན་ན་རེད། དེ་འདྲས་ཀྱི་འཛོམས་བྱས་བྱས་ནས་ཕར་ཚུར་བསམ་ཚུལ་བརྗེ་ལེན་བཏང་བྱས་ནས་བསམ་ཚུལ་བརྗེ་ལེན་བཏང་བའི་ཐོག་ནས་ཨ་ནི་ཅིག་ད་ལས་ཀ་ཡར་རྒྱས་བཏང་དགོས་ཡ། རེད་པ། འདི་འདྲའི་ཐོག་ལ་ཡང་དགོངས་པ་བཞེས་ཐུབ་ན་ ཡང་ཐུགས་ཕན་གསོས་ཀྱི་ཡོད་འགྲོ་མེད་འགྲོ་བསམ་བྱས་ནས་ཞུ་ཡ་ད་ག་ཡིན། དུས་ཚོད་ཞེ་དྲག་མེད་པ་འདྲ། ལགས་འོང་ཐུགས་རྗེ་གནང་། སྐུ་ངོ་བསྟན་པ་ལགས་ཐུགས་རྗེ་གནང་། ད་ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ལས་བྱེད་ཀྱི་བསམ་བློ་དང་གཤིས་ཀ་འདི་འབྲོག་པ་ནང་བཞིན་ཞིག་དགོས་ཀྱི་ཡོད་རེད། དེང་སང་ང་ཚོ་ཡང་གནས་སྤོས་དང་དེ་འདྲའི་འགྲོ་དུས་ཚང་མ་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་དེ་མ་གཏོགས་ཅིག་གིས་ལས་བྱེད་ཅིག་ཡིན་ཚར་བའི་གཞུག་ལ་ད་དུང་ས་ཆ་ཁུག་ཀྱོག་དེ་འདྲའི་བཏང་པ་ཡིན་ན། ད་དེ་ལ་ཡང་ངས་དངོས་གནས་དྲང་གནས་ཚད་ལྡན་ཅིག་བྱེད་དགོས་ཨ་བསམ་བསམ་འདྲ་པོ་ཅིག་བསམ་བློ་འཁྱེར་ནས། དེ་འདྲའི་ཅིག་གི་བསམ་བློ་ཅིག་དགོས་ཀྱི་ཡོད་རེད་ཟེར་ནས་ངས་ཞུ་བསྡད་ཀྱི་ཡོད། ད་ད་ལྟ་ཡོད་བསྡད་པའི་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་ད་ཧུར་ཐག་པ་ཐག་གནང་བསྡད་ཀྱི་ཡོད་རེད་དེ། ཡང་སྐབས་རེ་སྐབས་རེ་ང་ཚོ་གནས་སྤོས་དང་འདི་ཚོ་སྒང་ལ་ཏོག་ཙམ་ཏོག་ཙམ་ཅིག་བསམ་ཚུལ་ཅིག་ཡོང་བསྡད་ཡ་ཆགས་ཀྱི་འདུག་བ། ད་གང་ལྟར་ད་ལྟ་སྐུ་ངོ་བསྟན་པ་ལགས་ཀྱིས་བཀའ་གནང་ཡ་དེའི་ནང་ལོགས་ནས་ད་ང་ཚོ་ལས་བྱེད་ནང་ཁུལ་ལ་ཕར་ཚུར་ཏོག་ཙམ་ཅིག་གོ་བསྡུར་བྱེད་དགོས། ཨ་ནི་སོ་སོའི་ལྷན་ཁང་འདི་གི་ལས་ཀ་གཅིག་པུ་གཅིག་རྒྱུས་ལོན་བྱས་པ་མ་ཡིན་པར་རྒྱ་ཆེ་ས་ནས་ཧ་གོ་ཐུབ་པ་ཡིན་ན། ཨ་ནི་སོ་སོ་སོའི་གི་ལས་ཀ་བྱེད་པའི་སྐབས་ལ་ནུས་པ་སྟོན་སྟངས་དེ་མི་འདྲ་ཅིག་སྟོན་ཐུབ་ཀྱི་རེད་བ། འོ་འདི་ད་ཁྱད་པར་ཏན་ཏན་ཡོད་རེད། སྔོན་མའི་དུས་ཚོད་དང་ད་ལྟའི་དུས་ཚོད་བར་ལ་ཡ་ཅིག་སྔོན་མའི་གི་འགན་བཞེས་མཁན་ཚོ་ཕར་ཚུར་འཛོམས་པའི་སྐབས་ལ་ག་དུས་ནས་སྤྱི་པའི་རྩ་དོན་སྒང་ལ་མང་ང་བཀའ་མོལ་གནང་ཡ་དེ་དང་སྤྱི་འགྲོ་མི་འགྲོ་ཚོ་ཉུང་ང་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་སྤྱི་འགྲོ་མི་འགྲོ་དེ་མང་བྱས། ཨ་ནི་ཅིག་དོན་གནད་སྒང་ལ་ཡང་ཐུག་ཡོང་དུས་ཙམ་པ་ལ་བགྲོ་གླེང་ལྷུག་པོ་བྱེད་ཡ་དང་མགོ་ཚོས་ཡ་ལ་ཡང་ཏོག་ཙམ་ཅིག་ཉུང་བའི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད། ད་ང་ཚོས་དེ་ག་ཚོད་ཐུབ་ཐུབ་ཐབས་ཤེས་འདྲ་བོ་བྱེད་ཀྱི་ཡོད་པའི་སྐད་ཆ་རེད། ཨ་ནི་གངས་ཅན་སྐྱིད་གཤོངས་དེ་ག་རང་བཞུགས་བསྡད་ཀྱི་ཡོད་དུས་ནང་དང་ལས་ཁུངས་ཚང་མ་ལ་ཐག་ཉེ་པོ་བྱས། ད་ད་ལྟ་འཛོམས་ས་འདྲ་བོ་ཅིག་ཕ་གིའི་ཇིམ་འདྲ་བོ་ཅིག་བཙུགས་བཞག་ཡོད་རེད། ག་ད་གིན་ཁོང་རྣམ་པ་ཚོ་ཞལ་ལག་མཆོད་སའི་དེའི་ཐོག་ཁ་དེ་ལ་ཡ་ཁོང་ཚོ་ལུས་རྩལ་རྩེ་ས་དང་དེ་ཚོ་ཅིག་བཟོས་བཞག་ཡོད་རེད། རྩེད་མོ་རྩེ་ས་དེ་ཚོ་ཅིག་བཟོས་བཞག་ཡོད་རེད། དེ་ཚོ་ཡང་རྩེད་མོ་དང་དེ་ཚོ་གཅིག་པོ་མ་ཡིན་པ་བྱས་བྱས་དོན་དག་སྒང་ལ་ཡང་ཏོག་ཙམ་ཅིག་གོ་རྟོགས་འཕེལ་ཐུབ་པ། ད་གནས་ཚུལ་ག་ཚོད་མང་ང་ཤེས་པ་ཡིན་ནའི་དེ་ག་ཞིག་གིས་ཨ་ནི་སོ་སོ་མི་གཞན་པ་ལ་ཡ་བཤད་ཡོད་རེད་ལ། ཉམས་མྱོང་བསགས་ཀྱི་རེད། ཨ་ནི་ཅིག་ལས་དོན་ག་རེ་བྱས་པ་ཡིན་ནའི་ནམ་རྒྱུན་དང་མ་འདྲ་ཅིག་བྱེད་ཐུབ་ཀྱི་རེད་པ། དེའི་རྗེས་ལ་ཁོང་བཀྲ་ཤིས་དབང་འདུས་ལགས། ཨ་ནི་དང་པོ་ལྕེ་ལ་ཡིན་པས། ཡ་ཨ་ནི་ལྕེ་ལ་སྔོན་ལ་བྱས། ཨ་ནི་མ་སི་ཊར་རྗེས་ལ་བྱས། ཡ། ཁོང་དྭགས་པོ་ལགས་སྔོན་ལ་གནང་གི་ཡིན་གསུངས་ཏེ། ངས་ལྕེ་ལ་ཞུ་ཡ་དེ་ཡང་དེ་ཧིན་དི་གི་ཚིག་སྡུག་པ་དེ་མ་རེད་ད། དང་པོ་སློབ་མ་དེ་གས་དེ་བྱས། ཨ་ནི་དགེ་རྒན་དེ་གས་དེ་བྱས་དེ་བྱས་ན། དགེ་རྒན་མཇུག་བསྡོམས་གསུང་བཤད་གནང་གི་ཡིན་གསུངས། ཁོང་དྭགས་པོ་ལགས། ད་ཅི་ཁོང་གི་སྲིད་སྐྱོང་ལས་ཁུངས་ལ་ཡ་གཅིག་ཤོག་ཟེར་བྱས་བཀའ་ཕེབས་ཤག་ཡར་བཅར་བ་ཡིན། བཅར་དུས་ཙམ་པ་ལ་ངའི་བོ་ཚང་མ་ཡ་གི་བཞུགས་ཤག་དེ་ཙང་སྐུ་ངོ་ཞུས། ང་གའི་ཞུ་ཡ་སྐད་མི་འདུག་ཨ། དེ་ཚང་མ་དེ་སྐུ་ངོ་རྣམ་པ་ཚང་མ་ངའི་བོ་སི་གནང་མྱོང་ཡིན་ཅན་ཅན་རེད་ཤག་ཞུས་པ་ཡིན། ཡིན་མིན་ནས་ད་རྩ་བའི་ད་ལྟ་དེ་སྐུ་ངོ་བཀའ་གནང་བ་ནང་བཞིན་རེད། ད་སོ་སོ་ཅིག་གི་ལས་ཀ་བྱས་པའི་གི་ཉམས་མྱོང་རེད། ད་དེ་འདྲའི་ཐོག་ལ་ཡང་བསམ་ཚུལ་བརྗེ་ལེན་བྱེད་ཡ་གི་བཀའ་ཕེབས་པ་རེད། ད་དེ་འདྲའི་གི་ཐོག་ནས་དོན་ཚན་ཁ་ཤས་ཅིག་ཞུས་ན་བསམ་སོང་། གཅིག་དེ་ང་གཅིག་གི་གཞུང་ཞབས་ནང་ལ་ཡང་དང་པོ་ཡོང་པའི་སྐབས་ལ་ཡང་1987ལོ་རེད། ང་གཞོན་ནུའི་ཚོགས་གཙོ་ཁྱོན་ནས་87ལོ། དེ་དུས་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ལྡི་ལི་གི་ཆབ་སྲིད་སྡེ་ཚན་གྱི་བོ་སི་རེད་ཤག་ནོ། དེ་བྱས་བྱས་ནི་དེ་དུས་ང་ཚོ་དེ་འདྲ་རྡ་རམ་ས་ལ་ཡིན་ན་འཕགས་བོད་མཛའ་འབྲེལ་ཚོགས་པ་ཟེར་བྱས་ནས་ཡོད་རེད། དེ་མི་འགྱུར་ཚང་མ་ལ་དེ་ཕེབས་ཡོད་རེད། དེ་དུས་རྡ་རམ་ས་ལ་འཕགས་བོད་མཛའ་འབྲེལ་ཚོགས་པའི་གི་ནང་ལ་ཡང་ཨེག་ཊིབ་ནང་ཞུགས་ཡོད་རེད། དེ་འདྲ་ད་ལྡི་ལི་ལ་ཡང་ཆབ་སྲིད་ཀྱི་ཚན་པ་ཅིག་བཙུགས་པའི་ཆ་ནས་འདི་ལ་ང་ལ་འགན་ཅིག་ག་རེ་སྤྲད་སོང་ན། ཨ་ནི་རྒྱ་གར་མཉམ་དུ་འབྲེལ་བ་བྱེད་དགོས་རེད་ཅེས་བཀའ་གནང་སོང་། ཉི་མ་གཅིག་ང་ཚོ་ཧིན་བོད་མཛའ་འབྲེལ་ཚོགས་པའི་གི་ནི་ཚོགས་གཙོ་འདི་ཨ་ནི་རྒྱ་གར་གྱི་ནང་ལ་ཡང་གནད་ཡོད་ཡོད་པ་ཅིག་དང་མིང་ཡོད་པ་ཅིག་དགོས་འདུག་དེ་རྗེས་པར་མང་པོ་འཚོལ་བའི་རྗེས་ལ་སྐུ་ངོ་གི་ཇ་སི་ཊིས་བྷ་ག་ཝ་ཏི་ཨ་ནི་ཁོ་རང་འདུག་སེ་བྱས་ནས་ཕུལ་བ་རེད། དེ་འདྲ་ཁོ་རང་མཉམ་དུ་འབྲེལ་བ་ཞུ་གི་ཡིན། ཁོ་རང་ལ་ད་གང་བྱས་རེ་བ་ཞུ་གི་ཡིན་གསུངས་སོང་། དེ་འདྲ་ང་ཁྲིད་གནང་སོང་། བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་གི་གཟིམ་ཤག་ལ་བཅར་བ་རེད། དེ་དུས་ཁོ་རང་ག་ལབ་སོང་ན་ང་གཞོན་གཞོན་ཞེ་པོ་མཐོང་ཡོད་ས་རེད། རྗེས་མ་དེ་སི་ནི་ཡར་ཨོ་ཕི་ཤལ་དེ་འདྲ་ཁྲིད་ཡོང་ན་ཡོད་པ་རེད་འདྲ་ཅིག་གསུངས་སོང་། དེ་དུས་ཅིག་དེ་གར་སོང་ད་རྒྱ་གར་གྱི་ད་ག་ཅིག་མཐོང་འགྲོ་ཅིག་དུས་ཙམ་པ་ལ་མི་སི་ནི་ཡར་ཅིག་ལ་དགོས་དགོས་ཟེར་བ། གཅིག་དེ་རེད། གཉིས་པ་དེ་ལ་ཡ་87ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་88ལོ་ལོ། 88ལོ། 88ལོ་ལ་ཡ་འདི་རེད། ག་ཟེར་བ་རེད། སྐུ་མདུན་གྱི་Strasbourg Proposal ཕ་གི་ད་བཀའ་གནང་བ་རེད་པ། དེ་དུས་ཙམ་ལ་Strasbourg Proposal ད་སྤྱི་བཏང་འཛམ་གླིང་འགྲོ་སྟངས་ཡིན་ས་རེད། ག་ཟེར་ན་གཅིག་གིས་Strasbourg བཀའ་མ་གནང་གོང་ལ་ཨ་ནི་གཞུང་འབྲེལ་ཐོག་ནས་ རྒྱལ་ཁབ་ཚོ་ལ་ཡིག་ཆ་ཕར་སྔ་ས་ས་སྤྲད་དགོས་ཀྱི་ཡོད། སྐུ་ངོ་བཀྲ་ཤིས་དོན་གྲུབ་ལགས་འདི་ལ་དོན་གཅོད་རེད། དེ་དུས་ང་རྒྱ་མིའི་གཞུང་ཚབ་ལ་ཕྱིན་བྱས་ཁྱེད་རང་འདི་སི་ཊ་ར་སི་བྷག་འདི་ཡིག་ཆ་འདི་སྤྲད་ཤོག་གསུངས་སོང་། ང་འགྲོ་ཟེར། གང་ཟེར་ན་ང་ཚོ་དཔེ་དེ་གཞོན་ནུའི་ཚོགས་གཙོ་བྱས་པ་རེད། དེ་ཚོ་ནམ་རྒྱུན་རྒྱ་ནག་གཞུང་ཚབ་སྐོར་ལ་ངོ་རྒོལ་རྒྱབ་བསྡད་དགོས་རེད་བ། ངོ་རྒོལ་རྟག་པར་རྒྱབ་དགོས་རེད། ཟས་བཅད་ངོ་རྒོལ་བྱེད་ག་འགྲོ་གི་རེད། ཨ་ནི་ཐོབ་རྒྱག་དགོས་རྒྱག་འདི་རྒྱ་མིའི་གཞུང་ཚབ་ནང་ལ་ཕྱིན་བྱས་ཨ་ནི་ཡི་གེ་དེ་སྤྲད་སོང་རེད་དོ། དེ་བདེ་པོ་སོང་ཡ་བྱུང་མ་སོང་། ཡིན་མིན་ད་ང་ཚོ་ཚང་མ་གི་གཞུང་ཞབས་རེད་བ། མ་བཀའ་གནང་མ་བྱེད་དགོས་རེད་མ་གཏོགས་སོ་སོའི་འདོད་པ་ཡོད་མེད་གས་བྱས་ཡོད་མ་རེད་བ། དེ་ཙང་དེ་དུས་སྐུ་ངོ་གིས་སི་ཊ་ར་སི་བྷག་གི་ཡིག་ཆ་དེ་གནང་སོང་། དེ་འཁྱེར་བྱས་ཨ་ནི་རྒྱ་མིའི་གཞུང་ཚབ་ཕར་སྤྲད་པ་ཡིན། དེ་དུས་འདི་བྱས་ཕ་གིའི་རྒྱ་མིའི་འབྲེལ་ཡོད་ལས་ཁུངས་འདི་སི་ཏཱ་རེད་ཤག་འདི་གཅིག་ད་ཉམས་མྱོང་རེ་རེད། ད་གཅིག་དེ་འདྲ་རེད། 1990་ཐམ་པའི་ནང་ལ་བཀའ་ཤག་ཁུ་བསྡུ་གནང་བ་རེད། སྤྱི་འཐུས་ཁུ་བསྡུ་གནང་བྱས་ཨ་ནི་འོས་བསྡུ་གི་ཚོགས་ཆུང་ཅིག་བསྐོ་བཞག་གནང་བ་རེད། རྒྱལ་བ་རིན་པོ་ཆེ་གིས། དེ་དུས་སྐུ་ངོ་བློ་དར་ལགས་དམ་པ་དེ་ཚོགས་གཙོ་བྱས། ཨ་ནི་དེ་དུས་སྐུ་ངོ་བློ་བཟང་ཆེན་པོ་ལགས་ཡོད། སེང་གེ་རབ་བརྟན་ལགས་བྱས། ཨ་ནི་ད་ལྟ་སྐུ་ངོ་ཤེལ་དཀར་གླིང་པ་དང་བློ་བཟང་བསྟན་འཛིན། ཨ་མདོ་བློ་བཟང་བསྟན་འཛིན། ང་ད་དུང་ཨམ་པད་མ་འབུམ་བྱས་བྱས་ད་ང་ཚོ་འོས་བསྡུ་བྱས་བྱས་ད་ང་ཚོ་ག་རེ་ཟེར་བ་རེད། ད་ཡི་གེ་མ་ཤེས་པ་དེ་ཚོ་ཡོད་པ་ཡིན་ན་ད་ག་རེ་བྱེད་ཀྱི་རེད། ཨ་ནི་མིང་མ་ཤེས་ན་ག་འདྲས་བྱེད་དགོས་རེད་བྱས་བྱས་ཨ་ནི་ང་ཚོས་གོ་བསྡུར་བྱས་བྱས་ཨ་ནི་འོས་བསྡུ་བྱས་པའི་སྐབས་ལ་སྤྱི་འཐུས་འོས་བསྡུ་བྱས་པའི་མཚོན་རྟགས་བྱོས་པ་ད། མཚོན་རྟགས་འདི་མིང་མ་ཤེས་མིན་ནས་མཚོན་རྟགས་འདི་བལྟས་ནས་ཨ་ནི་བླུག་ཡ་ལས་བཟོས་པ་ཅིག་ད་འདི་བྱེད་དུས་གསར་གཏོད་རེད་པ་ཆགས་པ་རེད། དེ་དུས་ང་ཚོ་ག་ནི་ད་ད་ལྟ་བར་དུ་མུ་མཐུད་འགྲོ་བསྡད་ཀྱི་འདུག་བ། འདི་ཡང་ཅིག་ག་རེ་ཟེར་རེད། ད་ང་ཚོས་དེ་འདྲའི་རེ་བ་ཞིག་བསམ་བློ་རེ་ཞིག་བཏང་ནས་ད་ལྟ་བར་དུ་འགྲོ་བསྡད་པ་འདི་ད་ཅིག་ག་རེ་ཟེར་འདོད་པ་ཁེངས་པ་རེད་བསམ་གྱི་འདུག་འདི་ཞུ་བ་ཡིན། ཐུགས་རྗེ་གནང་། དངོས་གནས་བྱས་ན་ང་ཚོ་རྒན་པ་ཚོ་མཉམ་དུ་སྔས་མའི་གི་ལོ་རྒྱུས་འདི་བྱེད་དུས་ཙམ་པ་ད་སྔས་མ་ལས་ཁུངས་བཙུགས་ཡས་དང་དེ་ཚོ་དཀའ་ལས་ག་ཚོད་བྱུང་ཡོད་མེད་དེ་གའི་ཚང་མ་ལོ་སྒྲུང་མང་པོ་ཡོད་རེད། ད་ལྟ་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་འདྲ་བོ་ཕྱིན་པ་ཡིན་ན་1973་ལོ་ལ་དོན་གཅོད་ལ་ཕེབས་པའི་སྐབས་ལ། ཨ་རི་དོན་གཅོད་ཕེབས་པའི་སྐབས་ལ་ཨ་ནི་ཨ་རིའི་གཞུང་གི་དོན་གཅོད་ལས་ཁུངས་སྒོ་རྒྱག་དགོས་ཡོད་ཟེར་ཡ་གི་དེ་འདྲའི་གི་དུས་ཚོད་སྐབས་ལ་ད་ཉག་ཕྲ་པོ་དེ་འདྲའི་འཁེལ་བའི་དུས་ཚོད་ནས་བྱས་ནས་འགན་བཞེས་ཡོད་རེད། ཨ་ནི་ང་ཚོ་གཞན་པ་ཚོ་འགན་བཞེས་མཁན་ཚོ་ཡིན་པ་ཡིན་ནའི་སྐབས་དང་དུས་སོ་སོ་སོ་ལ་ཡ་ཨ་ནི་ཞིག་གདོང་ལེན་བྱེད་དགོས་ཡ་དེ་འདྲའི་མང་པོ་ཞིག་ཆགས་ཡོད་རེད། ད་སྐུ་ངོ་དྭགས་པོ་ལགས་འདྲ་བོ་ཆ་བཞག་གི་ཡིན་ན་ང་མ་གིར་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལས་ཀ་བྱེད་པའི་སྐབས་ནས་བྱས་ནས་ནི་ང་ཚོ་དེ་ཡ་སྤྱི་འཐུས་བྱེད་ཀྱི་ཡོད་རེད། དེ་ཡིན་ནའི་དེའི་སྐབས་ལ་ང་ཚོ་འབྲེལ་བ་འདྲ་བོ་ཆགས། ཨ་ནི་རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་གོ་སྒྲིག་ཞུ་ཡ་དང་། ད་ལྟ་སྐུ་ངོ་ལྷན་རྒྱས་ལ་ཡ་སྐུ་ངོ་བསམ་འཕེལ་ལགས་ད་ལྟ་ང་ཚོ་ལྷན་རྒྱས་ལ་བཞུགས་ཡོད་མ་རེད། དེའི་གྲས་སུ་ད་ལྟ་སྐུ་ངོ་བློ་དར་ལགས་དམངས་གཙོའི་ཀ་བ་གསུམ་ནང་ལ་ཡང་ཕྱག་ལས་གནང་མྱོང་བ་རེད། ད་ཟླ་ཉིན་ཁོང་དགོངས་པ་རྫོགས་པ་རེད། ཁོང་ཁྲི་ཟུར་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འཛིན་སྐྱོང་ནས་ཡར་བྱས་ནས་ཕེབས་བཞག་པ་རེད། ལོ་ཁ་ཤས་སྔོན་ལ་ཡང་དགོངས་པ་རྫོགས་པ་རེད། ཁོང་ཊི་སི་ལགས་ཡང་ཉེ་ཆར་འདུག་ཟིན། ད་ཁོང་རྣམ་པ་ཚོ་འདྲ་བོ་ཕྱིན་པ་ཡིན་ན་ང་ཡི་ཡར་རྡ་རམ་ས་ལ་སླེབས་པའི་སྐབས་ལ་ང་ཚོ་ད་ཕྱག་ལས་མཉམ་དུ་ང་ཚོ་གྲོས་ཚོགས་བྱས། ཁོང་རྣམ་པ་ཚོ་འཛིན་སྐྱོང་ནང་ལ་ཡང་ཕྱག་ལས་གནང་ཡོད། ད་རིང་ང་ཚོ་གོ་སྐབས་འདི་ཟིན་པའི་ཐོག་ནས་ཡང་གཞུང་ཞབས་བགྲེས་པ་ད་རིང་ང་ཚོ་ལྷན་རྒྱས་ལ་མེད་མཁན་ད་སྔོན་མ་སྐུ་ལས་མང་པོ་བསྐྱོན་མྱོང་མཁན་དེ་གའི་ཚང་མ་ལོ་ལ་ཡང་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་ནང་མི་དེ་བ་ད་བཞུགས་ཡོད་ན་ཁོང་ཚོའི་གི་བློས་བཏང་དང་སྐུ་ལས་བསྐྱོན་བཞག་པ་དེ་གའི་ཚང་མ་ལོ་ང་ཚོའི་བོད་མི་རིགས་ཀྱི་བརྗེད་ཐབས་རྩ་བ་ཉིད་ནས་ཡོད་མ་རེད། དྲན་བསྡད་ཡོད་ཟེར་ནས་ད་རིང་དེ་དྲན་སྐུལ་གྱི་ཚུལ་དུ་ཞུས། ཨ་ནི་ཁོང་བཀྲ་ཤིས་བདེ་ལགས་ཅིག་སྡོམ་ཅིག་སྐྱོན་གནང་རོགས་གནང་། དེ་དྲི་བ་གནང་ག་ཕ་གི་དེ་མ་ཕ་གི་དེ་ཡང་ཁོ་ཚོའི་སའུན་ཌི་དེ་འདི་བྱེད་དགོས་འདུག Sound control. ད་གིན་སྐུ་ངོ་དྭགས་པོ་ལགས་གསུང་ཡས་ནང་ཆར་ལི་རོ་སི་དང་ད་ལྟ་དེ་བེན་ཇ་མིན་གིལ་མན་ཁོང་ཚོ་དྲན་ག་ད་ང་ཚོ་ཨ་རི་གི་གྲོས་ཚོགས་ནང་ལོགས་ལ་ཡང་བོད་དོན་གྱི་ཚོགས་ཆེན་ཐེངས་དང་པོ་ཚོགས་མཁན་དེ་རེད། ད་WPCT་1999་གི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་གསུམ་པ་དེ་ཨ་མི་རི་ཀར་ཚོགས་པ་རེད། 97་ལོ་ལ། དེ་སྐབས་དེ་དུས་ཙམ་པ་ད་བེན་ཇ་མིན་གིལ་མན་དེ་གའི་ཚང་མ་ལོ་ད་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཁོང་ཚོ་ཆ་ཚང་རྒྱུས་ཡོད་རེད། སྐུ་ངོ་བཀྲ་ཤིས་ལགས་རྒྱུས་ཡོད་རེད། སྐུ་ངོ་བསྟན་པ་ལགས་ཁོང་ཚོས་རྒྱུས་ཡོད་རེད། ད་ཡིན་ནའི་མ་བྱས་ནས་སྔས་མ་ཊོམ་ལན་ཊོས་ནས་བྱས་ནས་ཁོང་ཚོ་དེ་ནས་མ་1947་ལོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཚན་པའི་དེའི་ནང་བཀའ་སློབ་གནང་ཡ་དེ་ཞི་བའི་དོན་ཚན་ལྔ་བཀའ་སློབ་གནང་ཡ་དེ་ཚོ་ནས་བྱས་ནས་བཀའ་དྲིན་ཆེན་པོ་ད་མང་པོ་ཅིག་ཡོད་རེད། ད་ལྟ་ཉེ་བའི་ཆར་ལ་ད་ང་ཚོ་ད་ལྟ་འདས་པའི་འབྱུང་འགྱུར་གྱི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡང་ང་ཚོ་གལ་ཆེན་པོ་རྒྱབ་སྐྱོར་བྱེད་མཁན་མང་པོ་བྱས་ཏེ་ཚུར་ཕེབས་ཡོང་གི་ཡོད་རེད། སྐུ་ངོ་བཀའ་གནང་རོགས་གནང་། བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་གི་གསུང་བཤད་དེ་ ལན་གཅིག་གསན་རོགས་གནང་། ལེ་ཚན་471་ནང་གསན་གཟིགས་ཡོང་བ་ཞུ། ད་རིང་ང་ཚོ་དེ་གཞུང་ཞབས་ཟུར་པ་རྣམ་པ་ཚོ་ལ་ཡ་ད་ང་ཚོ་ད་ལྟ་ལས་ཐོག་ངོས་ནས་རེད། ཨ་ནི་བོད་ཕྱི་ནང་གཉིས་ཀྱི་རྒྱ་ཆེ་མི་མང་གི་ངོས་ནས་རེད། ང་ཚོ་བཀའ་ཤག་སྐབས་16་ངོས་དང་འཛིན་སྐྱོང་ཚང་མའི་ངོས་ནས་ད་ད་ལྟ་བར་དུ་ང་ཚོ་སྒྲིག་འཛུགས་ཧྲ་ཏག་ཏག་དེ་གའི་ཡོང་ཐུབ་ཡས་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ད་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་ཨ་ནི་སོ་སོའི་སྲོག་ཡན་ཆད་བློས་བཏང་བྱས། ཨ་ནི་ག་ཟེར་བ་རེད། ད་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཕྱག་ལས་གནང་བསྡད་ཀྱི་ཡོད་པ་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་པ་དང་། ཨ་ནི་ད་ལྟ་བར་དུ་ད་ང་ཚོ་སྒྲིག་འཛུགས་འདུག་ཟེར་ནས་ཧྲ་ཏག་ཏག་ཡོང་ཡ་དེ་རྣམ་པ་ཚོས་ཀྱིས་ད་ལོ་མང་པོ་ཅིག་བོད་མི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་སྐུ་ལས་བསྐྱོན་ལ་བརྟེན་ནས་བྱུང་ཡོད་པ་སོང་ཙང་། ད་རིང་ང་ཚོ་ཚང་མའི་ཚབ་ཞུས་བྱས་ཨ་ནི་རྣམ་པ་ཚོས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན།